གོ་སྒྲིག་འོག་ལ། དེ་ནས་དེ་རིང་ཨེམ་ཆི་ཆེན་མོ་ད་དོན་གྲུབ་བཀྲ་ཤིས་ལགས་གཙོས་པའི་གི་དེ་ནས་ཕྱག་ལས་ཀྱི་ལས་རོགས་རྣམ་པ། དེ་ནས་ཆེད་མངགས་དུས་ཚོད་བཏོན་བྱས་དེ་ནས་ང་རང་ཚོ་དེ་དཔལ་ལྡན་ས་སྐྱ་ཆགས་བསྡད་འདུག་ངས་ཟླ་བ་ཁ་ཤས་ནང་ལོགས་ལ་ཟླ་བ་དྲུག་ནང་ལོགས་ལ་ཧར་ཊི་ཨ་ཊེག་སླེབས་མཁན་ང་རང་ཚོ་སྨན་ཁང་ཆུང་ཆུང་ཞིག་རེད་དེ་ཧར་ཊི་ཨ་ཊེག་བྱས་ནས་ནད་པ་སླེབས་མཁན་རེད་བ། ལྔ་ཙམ་དེ་ནས་སླེབས་སོང་། ཨེ་ནི་བར་ལ་ཡང་གྲོངས་མཁན་དེ་འདྲས་བྱུང་ཡོད་རེད་བ། ད་འདི་གི་རྒྱུ་རྐྱེན་ག་རེ་ཆགས་ཡོད་མེད། འདི་ཐོག་ལ་སྔོན་འགོག་ག་རེ་བྱེད་དགོས་ཡོད་མེད། འདི་ཐོག་ལ་ངས་རྣམ་པ་ཚོ་ལ་སྐར་མ་20་ཙམ་ག་དེ་འདྲ་ཞིག་གི་དུས་ཚོད་ལེན་གྱི་ཡིན་ཞུ་ཡ་ཡིན་རེད་བ། ཨ་ནི་མང་པོ་ཅིག་གིས་ག་རེ་ཞུ་གི་ཡོད་ལབ་ན་ཧར་ཊི་ཨ་ཊེག་འདི་ཅིག་དེ་འདྲས་ལྟ་བསྡད་དུས་དེ་གའི་རྒྱུ་མཚན་ཅི་ཡང་མེད་རྒྱུ་ནས་ཧར་ཊི་ཨ་ཊེག་སླེབས་རྒྱུ་གི་དེ་འདྲས་ཞིག་ཚོར་བ་སླེབས་ཡོད་རེད། མི་དང་ད་ལྟ་ཐང་ཐག་ཆོད་ཡོད་རེད། ལས་ཀ་བྱེད་ཀྱི་ཡོད་རེད། དང་པོ་རང་མཐོང་སོང་། ད་རིང་ཡང་མི་འདུག་ལབ་ཡིན་དེ་མང་པོ་འདུག་ང་ཚོ། དེ་ཚོ་རྒྱུ་མཚན་མེད་པ་མ་རེད་ཞུ་ཡ་ཡིན་རོགས། འདི་ལ་རྒྱུ་མཚན་99%ལ་ཧར་ཊི་ཨ་ཊེག་ལ་རྒྱུ་མཚན་ཡོད་རེད་ཞུ་ཡ་ཡིན། ད་རྒྱུ་མཚན་གཙོ་བོ་དེ་ག་རེ་ག་རེ་ཆགས་འདུག་ཞུས་ན། ད་ལྟ་ལོ་ཆུང་ཆུང་མང་པོ་ཅིག་གིས་ཐ་མག་འཐེན་གནང་གི་ཡོད་རེད། ཐ་མག་དེ་ཧར་ཊི་ཨ་ཊེག་དང་ཐད་ཀར་འབྲེལ་བ་ཡོད་ཞུ་ཡ་ཡིན། ཡོད་རེད་ཞུ་ཡ་ཡིན། ཐ་མག་དེ་གིས་ཁྲག་གི་རྩ་དེ་ག་ལེ་ག་ལེ་བྱས་ནས་འཕྲོ་བརླག་བཏང་བསྡད་ཀྱི་འདུག་ཁྲག་ཤེད་ག་ཚོད་མཐོ་པོ་ཡོད་ན་ཁྲག་གི་རྩ་དེ་འཕྲོ་བརླག་བཏང་གི་ཡོད་རེད། དེ་བྱས་ནས་ཁྲག་ཤེད་ཡོད་ན་ཁྲག་ཤེད་དེ་གིས་སོ་སོ་གི་སྨན་བཅོས་བྱེད་མ་ཐུབ་ན་རེད་བ། འདི་གི་ཡང་ཅིག་གི་ཧར་ཊི་ཨ་ཊེག་ཡ་དང་གྲིབ་སྐྱོན་ལ་ཡ་འདི་ཆགས་བསྡད་པ་ཞུ་ཡ་ཡིན། ཨ་ནི་གསུམ་པ་དེ་གཅིན་སྙི། གཅིན་སྙི་ན་ཚ་ཡོད་པ་བྱས། གཅིན་སྙི་ན་ཚ་དེ་སྨན་བཅོས་མ་བྱས་ན། ཡང་གཅིན་སྙི་ན་ཚ་དེ་གིས་ཡང་སོ་སོའི་ཁྲག་རྩ་དེ་ཡང་འཕྲོ་བརླག་བཏང་གི་ཡོད། དེ་གི་བརྒྱུད་ནས་ཡང་ཧར་ཊི་ཨ་ཊེག་སླེབས་ཡོད་རེད་ཞུ་ཡ་ཡིན་རོ། དེ་གཅིག་ཆགས་བསྡད་འདུག་ཨ་ནི་གཞན་པ། མི་མང་པོ་ཅིག་ལ་ན་ཚ་ད་རང་དུས་ཚོད་རེད་བ། ཁྲག་ཤེད་རེད། གཅིན་སྙི་རེད། ཁྲག་ནང་ཞབས་ཕྱི་རེད། ཐ་མག་འཐུང་མཁན་རེད། དེ་ཚོ་ལ་ནད་རྟགས་ག་གེ་ཡོད་མ་རེད། ནད་རྟགས་ག་གེ་90%ལྷག་ཙམ་ནད་རྟགས་ག་གེ་ཡོད་མ་རེད། དེ་བཞིན་དུ་གལ་སྲིད་བརྟག་དཔྱད་མ་བྱས་སྨན་བཅོས་མ་བྱས་ན་ཨ་གློ་བུར་དུ་ཧར་ཊི་ཨ་ཊེག་སླེབས་ཡ་དང་ཨ་ནི་དམིགས་བསལ་གྱི་སི་ཊོག་གྲིབ་སྐྱོན་ཕོག་ཡ་ཞིག་འདུག་པེ་ར་ལའི་སི་ཆགས་ཡ་དེ་འདྲས་ཀྱི་ཉེན་ཁ་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་ངས་དེ་གཅིག་གི་པར་ཞིག་བསྟན་གནང་ཡོད། ཀོ་ལེ་སི་ཊོལ། ཁྲག་ནང་ཞག་རྩི་བསགས་བྱས་ཏེ་ཁྲག་རྩ་འགག་ཡ་དེ་འདྲ་ཡོང་གི་ཡོད་རེད། འདི་ཡང་ཧར་ཊི་ཨ་ཊེག་གི་རྒྱུ་རྐྱེན་གཙོ་བོ་གཅིག་ཆགས་ཡོད་རེད་ཞུ་ཡ་ཡིན། འདི་ཡིན་པ་སོང་ཙང་ང་ཚོ་ཁྲག་ཤེད་ལྟ་ཡ་རེད། གཅིན་སྙི་ཡོད་མེད་ལྟ་ཡ་རེད། ཁྲག་ནང་ཀོ་ལེ་སི་ཊོལ་ལྟ་ཡ་རེད། འདི་ཚོ་ངེས་པར་དུ་སོ་སོ་ལོ་35བརྒལ་ཡིན་ན། ངེས་པར་དུ་སོ་སོ་ལ་ནད་རྟགས་མེད་ན་ཡིན་གཅིག་མིན་གཅིག་ལྟ་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་གལ་སྲིད་ཡག་པོ་ཡོད་ན་ལོ་གསུམ་གསུམ་གསུམ་ལ་ལྟ་ན་འགྲིག་གི་རེད་ཞེས་ཞུ་ཡ་ཡིན། འདི་གཅིག་ཆགས་བསྡད་འདུག་ཕེ་ཊི་ལི་ཝར། ད་རིང་རང་མ་དང་པོ་རེད། དང་པོ་རང་གི་ནད་པ་ཞིག་ལྟ་ཡིན་རོ། ཁོ་རང་གཅིག་རྒྱགས་པ་ཤ་རྒྱགས་པ་དེ་འདྲ་གང་ཡང་མི་འདུག་ཨལ་ཊ་སའུན་ཌི་བྱེད་ཡ་དང་གཟུགས་པོ་ཆ་ཚང་བརྟག་དཔྱད་བྱེད་ཡ་ཕེབས་སོང་བྱང་རྩེ་ལ། ནད་རྟགས་གང་ཡང་ཡོད་མ་རེད། ཨལ་ཊ་སའུན་ཌི་བྱེད་དུས་སྐབས་ལ་ར། མཆིན་པ་གང་ཚང་མཁྲེགས་པོ་ཆགས་རྗེས་འཕྲོ་བརླག་འགྲོ་ཡས་ཀྱི་ས་མཚམས་དེར་སླེབས་བསྡད་ཤག་མཆིན་པ་དཔེ་མཁྲེགས་པོ་ཆགས་རྗེས་ནད་རྟགས་ག་གེ་ཡོད་མ་རེད། རྒྱུ་རྐྱེན་ག་རེ་བྱུང་ཁོ་རང་ཐ་མག་ནི་མཆོད་ཀྱི་མི་འདུག་ཨ་རག་ནི་མཆོད་ཀྱི་མི་འདུག་རོ། ཧེ་པ་ཊའི་ཊིས་ནི་གང་ཡང་མི་འདུག་ཕེ་ཊི་ལི་ཝར་ཆགས་རྗེས། དེང་སང་ཡང་ཕེ་ཊི་ལི་ཝར་ཆགས་མཁན་དཔེ་མང་པོ་འདུག་ཨ། ཕེ་ཊི་ལི་ཝར་གྱི་བརྒྱུད་ནས་སོ་སོ་དོ་སྣང་མ་བྱས་ན། མཆིན་པ་དེ་མཁྲེགས་པོ་ཆགས། མཆིན་པ་འཕྲོ་བརླག་འགྲོ། ཨ་ནི་མཆིན་པ་ནང་ལོགས་ལ་ཀེན་སར་ཆགས་ཀྱི་ཡོད་རེད། ད་ཕེ་ཊི་ལི་ཝར་དེ། ངས་ང་རང་ཚོ་མོན་གྷོ་ནང་ལོགས་ལ་དེ་འདྲས་མཐོང་སོང་། མཆིན་པ་ནང་ལོགས་ལ་ཞག་རྩི་བརྒྱུད་ནས་ཀེན་སར་ཆགས་ཡོད་དེ་རེད། དེ་ཡིན་པ་སོང་ཙང་ང་ཚོ་ཕེ་ཊི་ལི་ཝར་དེ་དོ་སྣང་ཅིག་གཞན་ཟས་སུ་སྤྱོད་ལམ་གྱི་བརྒྱུད་ནས་ང་ཚོ་བྱེད་དགོས། ཡོང་ཐབས་ལ་སོ་སོ་ལྷག་དཀར་གཅིག་པུ་ཞིག་མེད་པ་བྱས། རྟག་པར་རེ་ཞིག་གཟུགས་པོ་ལ་འཁྲུག་བསྡད་དེ་གཟུགས་པོ་ལ་ཨེག་ཊི་བི་ཊི་ཡོང་ཡ་དེ་གལ་ཆེན་པོ་རེད། ཉུང་མཐའ་ལ་གོམ་པ་8000ཡིན་གཅིག་མིན་གཅིག་རྒྱག་ཐུབ་པ་གནང་ཡ་རེད། ད་མང་པོ་ཅིག་ག་རེ་ཞུ་ཡོད་ལབ་ན། ང་ཉི་མ་ཉིན་གང་ནང་ལ་ལས་ཀ་བྱེད་ཀྱི་ཡོད། ཡར་མར་འགྲོ་བསྡད་ཡོད་ཞུ་དང་འདི་གི་ཕན་གྱི་ཡོད་མ་རེད་ཞུ་ཡ་ཡིན། སྤྱིར་བཏང་ལུས་རྩལ་རང་ཆེད་དུ་གོམ་པ་མགྱོགས་སུ་རྒྱག་ཡ་དེ། གོམ་པ་ཉི་མ་གཅིག་ལ་8000སུ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། འདི་ཕི་ཛི་ཀལ་ཨེག་ཊི་བི་ཊི་རེད། གཉིས་པ་དེ། སོ་སོ་ལྗིད་ཁོག་ཉུང་བཏང་ཡ་དེ། ལྗིད་ཁོག་ལྗིད་ཚད་རིང་པོ་བཞག་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་འདི་སོ་སོ་ཞལ་ལག་དང་ཨ་ནི་གཅིག་ལུས་རྩལ་དང་ཐད་ཀར་འབྲེལ་བ་ཡོད་ཞུ་ཡ། ཨ་ནི། ད་ལྟ་ང་ཚོ་མང་ཆེ་གི་གཟུགས་པོ་ཆ་ཚང་ཕུལ་བོ་ཌི་ཅེག་ཨབ་གནང་ཡ་གི་ལུགས་སྲོལ་ཞིག་ཡོད་རེད་བ། དེ་མང་ཆེ་གི་གནང་གི་ཡོད་རེད། ཡིན་ན་ཡང་ངས་ག་རེ་དོ་སྣང་བྱུང་སོང་ལབ་ན། ང་ཚོ་ནང་གི་པ་ཕ་ཚོ་ཡོད་རེད་བ། ཕོ་གསར་རེད། ནང་གི་པ་ཕ་ཚོ་དམིགས་བསལ་གྱི་ ཞེ་པོ་ཅིག་གི་དོ་སྣང་མ་བྱེད་བྱས་ཏེ་གཟུགས་པོ་བརྟག་དཔྱད་བྱེད་ཡ་སླེབས་ཡ་དཔེ་ཁག་པོ་རེད་ཤག་དེ་ཡང་མ་བྱུང་ཚེ་ལོ་35་སླེབས་ན་གཟུགས་པོ་ཆ་ཚང་ལྟ་ཡ། ཅི་ནི་ཁྲག་ཤེད། ECG ཆ་ཚང་བྱེད་ཡ་དེ་གལ་ཆེན་པོ་རེད་ཤག་མོན་གྷོ་ཆ་བཞག་ན་སྨན་ཁང་ཁག་བཞི་ཡོད་རེད། དེ་ཆ་ཚང་ནང་ལོགས་ལ་གཟུགས་པོ་བརྟག་དཔྱད་བྱེད་ཡ་གི་མཐུན་རྐྱེན་དེ་ཡོད་རེད། དེ་ཡིན་པ་སོང་ཙང་རྣམ་པ་ཚོས་ལྟ་མེད་ན་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་ཞུ་ཡ་ཡིན། ག་ཅི་ན་ན་ཧར་ཊི་ཨ་ཊེག་རེད། ཁྲག་གྲིབ་སྐྱོན་ཕོག་ཡ་རེད། མཁལ་མ་འཕྲོ་བརླག་འགྲོ་ཡ་རེད། ན་ཚ་མང་ཆེ་ཅིག་ལ་ན་ཚ་80་ལྷག་ཞིག་ལ་ནད་རྟགས་ཡོང་གི་ཡོད་མ་རེད་ཞུ་ཡ་ཡིན། དེ་ཅིག་ཞུ་འདོད་སོང་བ། འདི་ཅིག་ད་ང་ཚོ་ཞལ་ལག་ག་རེ་འཛེམ་དགོས་རེད་ཞུས་ན། ད་ངས་དུས་ཚོད་ཞེ་དྲག་ལེན་གྱི་མེད། ད་ངས་དེ་པར་ཅིག་བཞག་ཡོད་རེད། སོ་སོ་ལ་གཅིན་སྙི་ཡོད་ན་རེད། ཁྲག་ཤེད་ཡོད་ན་རེད། སྙིང་ལ་དཀའ་ངལ་ཡོད་ན་མེད་ན་རེད་བ། ཞལ་ལག་འཛེམ་མེད་ཀྱི་ཅིག་སྤྱོད་ལམ་ཟས་ཀྱི་སྤྱོད་ལམ་དེ་གལ་ཆེ་ཤོས་རེད། ང་ཚོ་ག་ནས་མཆོད་རེད་ཞལ་ལག་དེ། ད་འདི་འདྲ་བོ་བྱས་ན་ཧེལ་ཐི་པི་ལེཊ་ཞུ་དགོས་རེད། ཐ་ལི་གཅིག་ཞལ་ཐབ་གཅིག་ཡོད་ན་ཉི་མ་གཅིག་ནང་ལོགས་ལ་ང་ཚོ་གི་གོམས་གཤིས་ག་རེ་རེད། རྒྱ་གར་ནང་ལ་བསྡད་ཡོད་རེད། བོད་པ་གི་ཅིག་གོམས་གཤིས་ག་རེ་འདུག་ཞུ་ན། ང་ཚོ་60%་ལྷག་ཞིག་ཞལ་ལག་ཀར་བོ་ཧའི་ཌེ་རེཊ། འབྲས་དང་གྲོ་ཞིབ་མཆོད་ཀྱི་འདུག་60%་ལྷག་ཞིག་མངར་མོ་དང་དེ་60%་ལྷག་ཞིག་འདི་གི་བརྒྱུད་ནས་ང་ཚོ་གཅིན་སྙི་དང་ཁྲག་ཤེད་དང་ཁྲག་ནང་ཞག་ཚི་དང་མཆིན་པ་ནང་ཞག་ཚི་ལེན་དེ་ཆགས་ཀྱི་ཡོད་རེད་ཞུ་ཡ། སྤྱིར་བཏང་ང་ཚོ་ཁ་ལག་ཉི་མ་གཅིག་ནང་ཡིན་ན་རེད། ཞལ་ཐབ་གཅིག་ནང་ལོགས་ལ་ཁ་ལག་50%་ཚལ་དང་ཤིང་ཏོག་དགོས་ཡོད་རེད་ཞུ་ཡ། ད་འདི་འདྲ་བོ་ཅིག་ཆ་བཞག་ན་ངས་དེ་ལ་པར་ཅིག་བཞག་ཡོད་རེད། 50%་ལ་ང་ཚོ་ཞལ་ཐབ་ནང་ལོགས་ལ་ཚལ་དང་ཤིང་ཏོག་དགོས་རེད། 25%་འབྲས་དང་གྲོ་ཞིབ། ཨ་ཊ་ཡིན་ན་རེད། འབྲས་ཡིན་ན་རེད། བག་ལེབ་ཡིན་ན་རེད། 25%་མ་གཏོགས་མཆོད་ཡ་ཡོད་མ་རེད་ཞུ་ཡ། ཨ་ནི་25%་གཞན་པ་དེ་པྲོ་ཊིན་རིགས་རེད། འབྲས་རེད། ད་ལི་རིགས་རེད། སྒོ་ང་རིགས་རེད། ཤ་རིགས་རེད། 25%་མཆོད་རེད་ཞུ་ཡ། ད་ང་ཚོ་མང་ཆེ་གོམས་གཤིས་ག་རེ་ཞུས་ན། འབྲས་དང་གྲོ་ཞིབ་དེ་60%་མཆོད། ཚལ་དང་ཤིང་ཏོག་དེ་25%་ལས་ཉུང་བ་མཆོད། འདི་གི་བརྒྱུད་ནས་ང་ཚོ་ན་ཚ་མང་པོ་སླེབས་ཡ་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡ། སོ་སོའི་གི་གོམས་གཤིས་དེ་ཡག་པོ་བཞག་ན། སོ་སོའི་ནང་མི་གི་གོམས་གཤིས་དེ་ཡག་པོ། ཨ་ནི་འདི་མི་གཅིག་གི་མ་རེད། ཁྱིམ་ཚང་གཅིག་གི་མ་རེད། ད་མི་རིགས་ཀྱི་གོམས་གཤིས་ཆགས་ཡོང་རེད་ཞུ་ཡ། འདི་གཞན་དུ་སེམས་འདི་ཟས་སྤྱོད་ལམ་ཟས་དེ་བསྟེན་ཡ་དེ་འདི་ནས་ཀྱང་ཅིག་ཆགས་བསྡད་འདུག་ཞུ་ཡ། འདི། ནམ་རྒྱུན་ཡང་ད་ང་ཀོ་ཧྥི་མང་ཙམ་ཡིན་ལ། ཀོ་ཧྥི་དེ་ཡིས་གཟུགས་པོ་ལ་གནོད་སྐྱོན་གང་ཡོད་རེད་དེ་ཤེས། ལགས་སོ། ཀོ་ཧྥི་དེ་ནང་ལོགས་ལ་ཀེ་ཧྥེན་རེད། ཇ་ནང་ལོགས་ལ་ཇ་རིགས་མང་ཆེ་ནང་ལ་ཀེ་ཧྥེན་ཏིས་ཏིས་ཏིས་ཡོད་རེད། འདི་བཞིན་ང་ཚོ་གོམས་གཤིས་ཆགས་ཀྱི་ཀེ་ཧྥེན་དེ་རེད། ཀེ་ཧྥེན་དེ་གི་དེ་རྫས་ཀྱི་རོ་དེ་གི་ག་རེ་བྱེད་དགོས་ན་ལོ་གཟུགས་པོ་དཔེ་ལམ་སང་ཅིག་མཐུག་པོ་ཆགས་ཡ་དེ་ལ། ལམ་སང་ཅིག་སི་སང་སང་བྱས་ཡོད་ཀྱི་རེད། འདི་གི་རྫས་འདི་གི་ཟེར་འདི་གི་ཀོ་ཧྥི་མང་པོ་འཐུང་ན་ཁྲག་ཤེད་འཕར། ཧར་ཊི་རེཊ། སྙིང་རྩ་འཕར། ཅིག་ཚང་ཚིག་ཆགས་ཡ་ཞོར་བ་དེ་མང་བ་ཡོད། དེ་མ་གཏོགས་ད་ཀོ་ཧྥི་རན་པོ་ཉུང་ཉུང་དེ་མཆོད་ན་རེད། ཀོ་ཧྥི་མང་པོ་མཆོད་ན་འཕྲོད་བསྟེན་དང་ཞེ་པོ་ཅིག་གནོད་ཡོད་རེད་ཟེར། མཆིན་པ་ལ་ཞག་རྩི་ཡོད་པའི་སྐོར་ལ་ཅིག་གསུངས་སོང་། གཟུགས་པོ་གཞན་དག་གི་དབང་པོ་གཞན་དག་དང་མ་འདྲ་བ་ག་རེ་ཡོད་ན་མཆིན་པ་དེ་རེད་བ། ཨོ་སི་ཁྲོ་ལ་འགྲོ་ཚར་ན་རེད་བ། ཁོ་ལམ་སང་100%་གསོ་ཡ་གི་ནུས་པ་ཞིག་ཡོད། 75%་ཁྲོ་ལ་འགྲོ་ན་ཁོ་ལམ་སང་གསོས་ནས་100%་ད་ནོར་མལ་ཆགས་ཡ། མི་གཅིག་ཨ་རག་འཐུང་དགོས་ན་མཆིན་པ་དཔེ་མཁྲེགས་པོ་ཆགས་བསྡད་ན་ང་ཚོ་ཞུ་བར་ད། མཆིན་པ་མཁྲེགས་པོ་ཆགས་ན་ཨ་རག་དེ་སྤང་འཕྲོད་བསྟེན་བྱེད་ན། ལོ་ཁ་ཤས་ནང་ནོར་མལ་དཔེ་ནོར་མལ་ཆགས་ཡ་གི་མཆིན་པ་ལ་ནུས་པ་ཡོད། མཆིན་པ་ལ་གནོད་ཡ་དེ་ཨ་རག་ནང་བཞིན། ཞག་རྩི་དེ་གིས་ཨ་རག་ནང་བཞིན་མཆིན་པ་ལ་ད་ར་གནོད་ཡོད་ད། དེ་མ་ཚད་སོ་སོ་ཁ་ལག་འཛེམ་མེད་བྱོས་ན་ད་ནི་ངས་ཚལ་དང་ཤིང་ཏོག་མང་ཙམ་མཆོད་ཡ་ཅིག་ལུས་རྩལ་མང་ཙམ་རྩེ་ཡ་ཅིག་འདི་ལས་གལ་ཆེ་བ་ལྗིད་ཚད་ཉུང་དུ་བཏང་ན། གལ་སྲིད་ཕེ་ཊི་ལི་ཝར་ཡོད་རྒྱུ་ཅིག་མི་གཅིག་གིས་ཀི་ལོ་100་ཡོད་པ་ཅིག་ཕེ་ཊི་ལི་ཝར་འདུག་བ་དེ་ད་སི་ཊེཇ་གསུམ་པ་བཞི་པ་ཡོད་ན་ལ་ཀི་ལོ་10་མར་ཉུང་བཏང་ན་ལི་ཝར་ཕེ་ཊི་ལི་ཝར་མེད་པ་བཟོ་ཐུབ་པ་རེད། དེ་མ་གཏོགས་ལྗིད་ཚད་ཉུང་བཏང་ཡ་དེ་གལ་ཆེ་ཤོས་ཅིག་རེད་འདུག་ཞེས་སྨན་བཅོས་སྨན་དམིགས་བསལ་གྱི་ས་ནས་མེད་པ་ཆགས་ཡ་མ་རེད། འཕྲོད་བསྟེན་རང་བྱས་ནས་གལ་ཆེ་ཤོས་ལྗིད་ཚད་ཉུང་བཏང་ཡ་དེ་ཡིན། ཚང་མ་བཀའ་དྲིན་ཆེ་གནང་། དེ་དང་ནང་བཞིན་གྱི་དེ་ནི་ཨེམ་ཆི་ཆེན་པོ་མཆོག་ནས་དེ་ནི་ད་དངོས་གནས་དྲང་གནས་ཀྱི་ཚོར་སྣང་བསྐྲུན་པའི་དེ་ནི་འཕྲོད་བསྟེན་དང་འབྲེལ་བའི་དེ་ནི་བཀའ་སློབ་གསུང་བཤད་ཟབ་རྒྱས་གནང་བ་ལ། ཨ་ནི་ངས་འདི་ག་དཔལ་ལྡན་ས་སྐྱ་གྲྭ་ཚང་གཞུང་དང་ད་ག་ནང་བཞིན་གྱི་གྲྭ་མང་ཡོངས་ཀྱི་ངོ་ཚབ་ཞུས་ཏེ་སྙིང་ཐག་པ་ནས་ཨ་ནི་བཀའ་དྲིན་ཆེ་ཞེས་ཞུ་ཡས་དང་། དེ་ག་ནང་བཞིན་གྱི་དེ་ནི་མོན་གྷོ་ལེགས་བཅོས་ལས་འཆར་ནས་དེ་ནི་དེ་རིང་གི་དེ་ནི་ད་ང་རང་ཚོ་ལ་ འཛོམས་དུས་དེ་ནི་གོ་སྒྲིག་གནང་བ་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་མ་ཟད། སླད་མར་ཡང་ད་ཚོགས་པ་དེ་གི་ལས་དོན་ཡོངས་རྫོགས་ནི་ལམ་ལྷོང་དང་གེགས་མེད་ཡིད་བཞིན་འགྲུབ་པའི་སྨོན་འདུན་ཡང་